གསུམ་པ། ཧིན་རྡུའི་ཆོས་ལུགས། ཆུ་མོ་གངྒཱའི་ངོགས་སུ། ཤོག་གྲངས་55། འཛམ་གླིང་ནང་གི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེ་ཤོས། དུས་རབས་མང་པོའི་རིང་ཧིན་རྡུའི་ཆོས་ལུགས་ཀྱི་ངོ་མཚར་ཆེ་བའི་ནུས་པས་སྐྱེ་བོ་ས་ཡ་མང་པོར་སེམས་འགུལ་ཐེབས་ཚུལ་རྟོགས་ཐབས་བྱེད་སྐབས། ཀུམ་དུས་སྟོན། ཀུམ་མེ་ལ་ཞེས་པའི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེ་ཤོས་འདི་འགོ་འཛུགས་ས་ཡག་པོ་ཞིག་ཏུ་མཐོང་། དུས་སྟོན་འདི་ལ་བརྟེན་ནས་ལོ་12ཀྱི་མཚམས་སུ་ཧིན་རྡུའི་དད་ལྡན་པ་ས་ཡ་མང་པོ་རྩ་ཆེའི་ཆུ་མོ་གངྒཱ་དང་ཡ་མུ་ན། ས་ར་སྭ་ཏི་བཅས་ཀྱི་འདུས་མདོ་དེར་འཛོམས་ནས་སྲུང་བརྩི་ཞུ་སྲོལ་ཡོད། ཆུ་བོ་གསུམ་ལས་མཐའ་མ་དེ་ལོ་3000གོང་སྐམ་པར་གྲགས། སྐབས་དེར་རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རི་འདབས་ཀྱི་ས་ཁུལ་ནས་ལྷོ་ཕྱོགས་ཀྱི་མཐའ་མཚམས་བརྩིས་པའི་རྒྱ་གར་གྱི་ས་ཁུལ་གང་ས་ནས་འཛོམས་སྲོལ་འདུག། དེའི་ནང་ལས་རིགས་མི་གཅིག་པའི་མི་སྣ་ཧ་ཅང་མང་པོ་ཡོད་དེ། བྱ་བྲལ་ལ་གནས་པའི་སྒོམ་ཆེན་པ་ནས་གྲོང་གསེབ་ཆུང་ཆུང་ནང་གི་ཞིང་པ་དང་། དེང་དུས་ཤེས་ཡོན་ཅན་ནས་འཛམ་གླིང་ནང་གི་ཚོང་པ་དང་ཆེད་ལས་པ་བར་གཏོགས་ཡོད། དད་སེམས་ཀྱི་དབང་གིས་ཚང་མ་གནས་མཆོག་དེར་དུས་སྟོན་སྲུང་བརྩི་ཞུ་བར་འཛོམས་ཀྱི་ཡོད། ངོས་ལ་ཀུམ་གྱི་འདུ་འཛོམས་ཆེན་པོ་དེར་བཅར་རྒྱུའི་གོ་སྐབས་ཐེངས་དང་པོ་དེ་སྤྱི་ལོ་1977ལོར་བྱུང་། དུས་སྟོན་དེར་མི་གྲངས་ས་ཡ་ཁ་ཤས་འཛོམས་པ་ངོས་ནས་ཕྱིས་སུ་ཤེས་རྟོགས་བྱུང་། ཧིན་རྡུའི་ཆོས་པ་མ་ཡིན་པའི་གང་ཟག་ཅིག་ཁོ་རང་ཚོའི་གནས་སྐོར་གྲོགས་པོར་བརྩིས་ཏེ་མགྲོན་འབོད་གནང་བ་དེར་ང་རང་དགའ་ཚོར་ཆེན་པོ་བྱུང་། གནས་སྐོར་བ་རྣམས་ཀྱི་སྤྱི་མཐུན་གྱི་དད་སེམས་རླབས་ཆེན་དེ་མཐོང་ཚོར་བྱུང་བ་ནི་སེམས་འགུལ་ཐེབས་པ་ཞིག་འདུག། ད་དུང་རྒྱ་གར་གྱི་གནའ་བོའི་ཆོས་ཕྱོགས་ཀྱི་རིག་གཞུང་དར་ཁྱབ་མཛད་པ་མེད་པ་དེར་ལྟ་རྒྱུའི་གོ་སྐབས་ཤིག་ཀྱང་ཆགས་འདུག། རླབས་ཆེན་གྱི་རྒྱ་གར་གྱི་ས་ཁོངས་སུ་མིའི་ལོ་རྒྱུས་ཡི་གེར་བཀོད་འགོ་ཚུགས་པ་ནས་བཟུང་། ཆུ་མོ་གངྒཱས་མི་ས་ཡ་མང་པོའི་སེམས་ངལ་བསལ་ཏེ། ཞི་བདེ་དང་དགའ་ཉམས་སྦྱིན་ཞིང་། ཞིང་ཆུ་བསྐྲུན་ནས་སོ་ནམ་ཐོན་སྐྱེད་ཐད་ཕན་ཐོགས་རྒྱ་ཆེ་བྱུང་། དེའི་ཕྱིར་ངོས་ནས་ཀྱང་རྒྱུག་ཆུ་དེར་གུས་འདུད་ཞུས་ཏེ་ཆུ་འགྲམ་ནས་སྨོན་ལམ་བཏབ་པ་ཡིན། ངོ་མཚར་ཆེ་བའི་གནས་སྐོར་གྱི་འདུ་འཛོམས་ཆེན་པོ་དེའི་རྩ་བ་ནི། རྒྱ་གར་གྱི་གནའ་བོའི་ཆོས་ཕྱོགས་ཀྱི་ཁྱད་ནོར་ལ་ཐུག་འདུག། འགའ་ཞིག་གིས་ལུགས་སྲོལ་དེ་ནི་ལོ་ངོ་སྟོང་ཕྲག་བཞིའི་གོང་གི་ཧིན་རྡུའི་རྩ་ཆེའི་གསུང་རབ་སྔ་ཤོས་རིག་བྱེད་གཞུང་གི་དུས་ནས་ཡོད་པ་བཤད་ཀྱི་ཡོད། དེ་གནའ་བོའི་གཞུང་ཞིག་ཡིན་པར་དོགས་པ་མེད། དུས་རབས་བདུན་པའི་ནང་གི་རྒྱའི་ནང་པའི་གནས་སྐོར་བ་ཐང་སན་གྱིས། ཀུམ་དུས་སྟོན་ཐད་མིག་མཐོང་ལག་ཟིན་གྱི་འགྲེལ་བཤད་མིག་སྔར་གསལ་ཡོད། ཁོང་གིས་གསུངས་དོན་ལ། གནས་སྐོར་བ་རྣམས་ཆུ་མོ་གངྒཱའི་ནང་དུ་ལུས་འཁྲུ་བ་དང་། སྐྱེ་བོ་དམ་པའི་དྲུང་ནས་གསུང་ཆོས་ཉན་པ། ཧིན་རྡུའི་གྲྭ་པ་སཱ་དུ་རྣམས་ལ་གུས་བཀུར་ཞུས་ཤིང་། གྲྭ་པ་འགའ་ཞིག་གིས་དཀའ་ཐུབ་ཀྱི་རྩལ་སྟོན་པར་གསུངས། དུས་སྟོན་དེའི་སྐབས་ཆོས་ཕྱོགས་ཀྱི་བྱེད་སྒོ་དེ་དག་ནི་གཙོ་བོ་ཡིན་ཞིང་། ཆོས་ཞུ་བ་ཚོའི་སེམས་རྒྱུད་ཀྱི་སྡིག་པ་དག་པའི་ཆེད་དམིགས་པ་ཞིག་ཡིན། གངྒཱ་འདི་རྒྱ་གར་བས་བརྩེ་སེམས་ཆེན་པོའི་སྒོ་ནས་ཨ་མ་གངྒཱ་ཞེས་ངོས་འཛིན་གནང་གི་ཡོད་པ་དང་། མང་ཆེ་བས་དེའི་སྡིག་པ་དག་པའི་ནུས་པར་གུས་བརྩི་ཞུ་གི་ཡོད། ཧིན་རྡུའི་དད་ལྡན་པ་ཚོས་སོ་སོའི་མི་ཚེའི་ནང་ཆུ་མོ་གངྒཱར་ཐེངས་གཅིག་རེག་པ་དང་། གཟུགས་པོ་འཁྲུ་རྒྱུ་ཙམ་མིན་པར། མཐའ་མ་སོ་སོའི་ལུས་པོ་བསྲེགས་ནས་པུར་ཐལ་ཆུ་མོ་གངྒཱའི་ནང་དུ་གཏོར་ཐུབ་རྒྱུའི་རེ་བ་བྱེད་ཀྱི་ཡོད། ལེགས་སྦྱར་གྱི་སྙན་གཞུང་ནང་བཀོད་པ་བཞིན། ཆུ་མོ་གངྒཱའི་འབྱུང་ཁུངས་གསལ་བའི་སྒྲུང་གཏམ་ནི། སྔ་རབས་ཀྱི་བོད་མཁས་པ་རྣམས་ལ་རྒྱུས་མངའ་མཐིལ་ཕྱིན་པ་ཡོད། གཏམ་རྒྱུད་འདི་ལྟར་ན། ཨ་ཡོ་དྷ་ཡ་རྒྱལ་ཕྲན་གྱི་གནའ་བོའི་རྒྱལ་པོའི་རྒྱུད་པ་བྷ་གི་ར་ཐ་ཡིས་སྐུལ་སློང་མེད་པའི་ཐོག་ནས་དྲང་སྲོང་ལ་གནོད་པ་སྐྱེལ་མཁན་རང་གི་མེས་པོའི་པུར་ཐལ་གཙང་བཟོའི་ཆེད། ལྷ་ཡུལ་ནས་ཆུ་མོ་གངྒཱ་མི་ཡུལ་དུ་ཁྱེར་ཡོང་བ་ཞིག་ཡིན། སྐབས་འགར་ངོས་ནས་ཆུ་མོ་གངྒཱར་མཆོད་འབུལ་བྱས་པའི་གངྒཱ་ཨར་ཏི་དགོང་དྲོའི་བྱེད་སྒོ་དེར་བཅར་རྒྱུ་བྱུང་། དེ་ནི་རྩ་ཆེའི་གྲོང་ཁྱེར་ཝཱ་ར་ཎ་སིའི་ནང་གི་གངྒཱའི་རྒྱུག་ཆུའི་འགྲམ་དུ་དགོང་ལྟར་ཚོགས་སྲོལ་འདུག། མཆོད་འབུལ་དེའི་སྐབས་བྲམ་ཟེའི་མཆོད་དཔོན་རྣམས་ཀྱིས་ཆོ་ག་བྱས་པ་དང་། མཆོད་པ་རྒྱ་ཆེ་འབུལ་བ་མ་ཟད། གངྒཱའི་ལྷ་མོར་བསྟོད་དབྱངས་འཐེན་གྱི་འདུག། མཆོད་པའི་རྫས་སུ་མེ་ཏོག་དང་། མར་མེ། བདུག་སྤོས། དྲི་ཞིམ་སོགས་འབུལ་བ་དང་ལྷན་དུ། དྲིལ་བུ་བརྡུང་བ་དང་། དུང་འབུད་པ། མཛེས་ཉམས་དོད་པོས་ཕྱག་རྒྱ་བྱེད་སྲོལ་འདུག། ཆོ་ག་ཕྱག་ལེན་གནང་སྟངས་དེ་ཚོ་ངེད་ནང་པའི་ཆོ་ག་དང་ཧ་ཅང་འདྲ་པོ་འདུག། མཆོད་འབུལ་ལ་བཅར་བའི་སྐབས། ཚང་མའི་སེམས་ནང་འགྱུར་མེད་ཀྱི་ཚོར་སྣང་ཞིག་མངོན་པ་དང་། ང་རང་ཐོག་མར་མཛད་སྒོ་དེ་བཅར་དུས། མཆོད་པ་འབུལ་བའི་མཛད་རིམ་དེ་བཞིན། ལོ་ས་ཡ་གསུམ་ནས་ཆུ་མོ་གངྒཱའི་འགྲམ་དེ་ག་རང་དུ་བྱུང་བཞིན་པ་དེས། ངའི་སེམས་ནང་དད་གུས་ཚད་མེད་སྐྱེས་སོང་། ལྷག་པར་དུ་པུ་རི་ཤང་ཀར་ཨ་ཅཱར་ཡ། Acharya of Puri དང་ང་རང་ལྷན་དུ་མཆོད་མེ་འདེགས་པ་དང་། བདུག་སྤོས་འབུལ་བ། མེ་ཏོག་གཏོར་བ་བཅས་ཀྱི་ཆོ་གར་མཉམ་ཞུགས་གནང་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་བྱུང་། ངོས་ཀུམ་དུས་སྟོན་ཆེན་པོ་དེར་ཐོག་མར་བཅར་བའི་སྐབས། ཤང་ཀར་ཨ་ཅཱར་ཡ་གཙོས་པའི་ཧིན་རྡུའི་ཆོས་ལུགས་ཀྱི་བླ་ཆེན་ཁག་དང་། ཧིན་རྡུའི་ཆོས་ལུགས་ཀྱི་ལྟ་སྐྱོང་བྱེད་པོ་བཞི་ཐུག་འཕྲད་བྱུང་། ངོས་ལ་ཀན་ཅིའི་ཤང་ཀར་ཨ་ཅཱར་ཡ། Shankar Acharya of Kanchi དང་སྭ་མི་དཱ་ཡན་དྲ་ལྷན་དུ་འབྲེལ་བ་དམིགས་བསལ་ཅན་ཞིག་བྱུང་བ་མ་ཟད། པུ་རིའི་ཤང་ཀར་ཨ་ཅཱར་ཡ་ལ་རྒྱུས་མངའ་ཟབ་པོ་བྱུང་། ཁོང་ནི་ང་ལས་ལོ་ན་གཞོན་པ་དང་། ཆོས་ལུགས་མཐུན་སྒྲིལ་དང་གོ་རྟོགས་གོང་འཕེལ་གཏོང་བར་མཐའ་གཅིག་ཏུ་ཆོད་སེམས་བརྟན་པོ་ཡོད་མཁན་ཞིག་རེད་འདུག་ཕྱིས་སུ་ངོས་རྒྱ་གར་ལྷོ་ཕྱོགས་སུ་ཤང་ཀར་ཨ་ཅཱར་ཡ་ལགས་ཀྱི་ཆོས་ཚོགས་སུ་བཅར་རྒྱུའི་གོ་སྐབས་བྱུང་། ལོ་ངོ་24འི་རྗེས། སྟོང་ལོ་གཉིས་པའི་དུས་རབས་འགོ་ཚུགས་པ་ནས། ཧ་ལམ་མི་ལོ་གཅིག་གི་རྗེས། སྤྱི་ལོ་2001ལོར་ངོས་ཡང་བསྐྱར་སྐད་གྲགས་ཆེ་བའི་ཀུམ་དུས་སྟོན་ལ་མཉམ་ཞུགས་བྱ་རྒྱུའི་གོ་སྐབས་བྱུང་། གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་གནས་ཚུལ་སྤེལ་གསལ་ལྟར་ན། ཐེངས་འདིར་གནས་སྐོར་བ་ས་ཡ་70ཙམ་འཛོམས་འདུག་མི་མང་པོ་འཛོམས་པའི་ཉིན་མང་པོའི་རིང་གི་དུས་སྟོན་གྱི་ཐོག་མཐའ་བར་གསུམ་དུ་ཚང་མས་དཀར་ཟས་བསྟེན་ནས། སེམས་ཅན་གཅིག་ཡང་ཚེ་སྲོག་ཤོར་གྱི་མེད། ཤང་ཀར་ཨ་ཅཱར་ཡ་ཙམ་མ་ཟད། ད་དུང་རྒྱ་གར་གྱི་ལུང་པ་འདྲ་མིན་ནས་ཕེབས་པའི་ཧིན་རྡུའི་ཆོས་ལུགས་ཀྱི་བླ་ཆེན་ཇ་གད་གུ་རུས་མང་པོ་མཇལ་བྱུང་། ངོས་ནས་ཀུམ་དུས་སྟོན་སྐབས་ཀྱི་སྨོན་ལམ་གསུང་འདོན་དང་ཆོ་ག་ཕྱག་ལེན་ནང་མཉམ་ཞུགས་བྱས་པ་མ་ཟད། སྟོང་ལོ་གསར་པའི་ནང་ཆོས་ལུགས་བརྗེ་སྒྱུར་གྱི་གནད་དོན་ཐེ་བའི་ཆོས་ལུགས་དབར་གྱི་འབྲེལ་ལམ་ཐད་ཀྱི་ཚོགས་ཆེན་དེར་མཉམ་ཞུགས་བྱས་པ་དང་། དེའི་མཇུག་འབྲས་སུ་སྤྱི་མཐུན་གྲོས་ཆོད་ཅིག་གཏན་འབེབས་བྱེད་ཐུབ་པ་བྱུང་། དོན་དངོས་སུ་ཧིན་རྡུའི་བླ་ཆེན་ཞིག་གིས་ངའི་ལག་པ་ནས་བཟུང་སྟེ། སེམས་ཚོར་དང་བཅས་ངོས་ལ་གཟིགས་ནས། ཆོས་ལུགས་ནང་ཁུལ་གྱི་གོ་རྟོགས་ཐད་ཀྱི་ངའི་འབད་བརྩོན་ལ་ཁོང་སྐུ་སྒེར་གྱིས་ཡི་རངས་བསྔགས་བརྗོད་ཞུས་བྱུང་། དེ་ལྟའི་རྣམ་འགྱུར་གྱིས་ངོས་ལ་བློ་སྟོབས་ཆེན་པོ་སྤེལ་བྱུང་། ཤོག་གྲངས་59། ཧིན་རྡུའི་ཆོས་ལུགས་ཞེས་པ་གང་ཡིན་ནམ། ཆོས་ཕྱོགས་ཀྱི་མཁས་པ་ཚོས་གསུངས་པ་བཞིན། ཧིན་རྡུའི་ཆོས་ལུགས། Hinduism ཞེས་པ་འདི་རྩོད་རྙོག་ཅན་གྱི་དེང་དུས་ཀྱི་བརྡ་གསར་ཞིག་ཆགས་ཡོད། ཧིན་རྡུའི་ཆོས་ལུགས་ཞེས་པའི་ཐ་སྙད་འདིས་ངོ་མཚར་ཆེན་པོས་ཆོས་ལུགས་སྣ་ཚོགས་ཀྱི་ཁྱད་ནོར་ལ་ཁྱབ་ཅིང་། རྒྱ་གར་གྱི་ཉེ་བའི་གླིང་ཆེན་ནང་མ་མཐར་ལོ་ངོ་3000ལྷག་གི་ལོ་རྒྱུས་ལྡན་ཡོད། ཐ་སྙད་གང་ཡང་རུང་བ་ཞིག་གིས་ཁྱབ་ཡུལ་སྣ་ཚོགས་ཤིག་ལ་ཁྱབ་ཐབས་བྱེད་ཀྱི་འདུག་ན། གོ་བདེ་པོ་བཟོ་དགོས། སྔ་རབས་ཀྱི་ནང་པ་དང་བོད་པའི་གཞུང་ནང་སྤྱིར་ཐ་སྙད་ཏྲི་ཏི་ཀ། བོད་སྐད་དུ་མུ་སྟེགས་པ་ཞེས་པ་དེ། ནང་པ་མིན་པའི་གནའ་བོའི་རྒྱ་གར་གྱི་ཆོས་བརྒྱུད་ཀྱི་རྗེས་འཇུག་པ་རྣམས་ལ་བེད་སྤྱོད་བྱེད་ཅིང་། དེའི་ནང་གཅེར་བུ་པའི་ཆོས་ལུགས་དང་རིག་བྱེད་ཀྱི་གྲུབ་མཐའ་ཁག་དྲུག་ཚུད་ཡོད། བེད་སྤྱོད་བྱེད་སྟངས་འདིའི་ཐད་ང་རང་བོད་ལ་ཡོད་དུས་ནས་རྒྱུས་མངའ་ཡོད། འོན་ཀྱང་། ཧིན་རྡུ་མ་ཡིན་པའི་མཁས་པ་ཙམ་མིན་པར། མང་པོས་ཧིན་དུ་ཨི་ཛམ་ཞེས་པའི་ཐ་སྙད་འདི་སྟབས་བདེ་པོ་ཞིག་ཏུ་བེད་སྤྱོད་བྱེད་ཀྱི་ཡོད། ད་དུང་ཐ་སྙད་འདི་རྒྱ་གར་ནང་གི་མཁས་པ་དང་ཉམས་ལེན་པ་སོ་སོའི་སྤྱིར་བཏང་གི་འགྲེལ་བཤད་ཞིག་ཏུ་ཉེ་བའི་ལོ་ཤས་ནང་ཡོངས་གྲགས་ཆགས་འདུག་དེར་བརྟེན་དེབ་འདིའི་ནང་ངས་ད་ལྟའི་འགྲོ་སྟངས་འདིའི་ཐོག་འགྲོ་གི་ཡིན། ཧིན་རྡུའི་ཆོས་ལུགས་ལ་བསམ་བློ་གཏོང་བའི་སྐབས། ཆོས་ལུགས་དེ་རང་གིས་ནམ་རྒྱུན་ཡིན་ཤག་བྱས་པའི་གནད་དོན་མང་པོའི་གཞན་དབང་དུ་མི་འགྲོ་བ་བྱ་རྒྱུ་ནི་ཕན་ཐོགས་ཆེན་པོ་ཡོད། ཆོས་ལུགས་འདིའི་སྲོལ་གཏོད་པ་པོ་ཞེས་གང་ཟག་ཆེ་གེ་མོ་ཞིག་མེད། ཇིའུ་དང་ཡེ་ཤུ་ལ་ཡེ་ཤུའི་གསུང་རབ་བྷའི་བལ་དང་ཁ་ཆེ་ལ་ཁོ་རན་ཡོད་པ་ནང་བཞིན་ཧིན་རྡུ་ལ་དེ་ལྟར་མེད། ནང་ཆོས་ལྟར་ཧིན་རྡུའི་ཆོས་ལུགས་ཀྱང་གསུང་རབ་གཅིག་ཉིད་ངེས་དོན་དུ་འཛིན་མཁན་ཞིག་མ་ཡིན། འདི་ལྟར་བརྗོད་དུས་སྲོལ་རྒྱུན་དེའི་རྩ་ཆེར་འཛིན་པའི་གསུང་རབ་དེ་འདྲ་མེད་ཅེས་པའི་དོན་མིན། དཔེར་ན། ཧིན་རྡུ་མང་པོས་གནའ་བོའི་རིག་བྱེད་ཀྱི་གཞུང་རྣམས་ཐད་ཀར་དཀོན་མཆོག་འབའ་ཞིག་ལས་བྱུང་བའི་གསུང་དུ་ངོས་འཛིན་བྱེད། དེ་བཞིན་སྙན་གྲགས་ཆེ་བའི་དཔེ་ཆ་Bhagavad Gita ཞེས་པ་དེ་ནག་པོའི་Krishna གསུང་དུ་འདོད། ཧིན་རྡུའི་ཆོས་ལུགས་ནང་སྐྱེས་བུ་དམ་པ་མང་པོ་ཡོད་ཀྱང་། རྒྱ་གར་གླིང་ཕྲན་ནང་གི་སྤུན་མཆེད་ལྟ་བུའི་གཅེར་བུ་པའི་ཆོས་ལུགས་དང་ནང་ཆོས་ལྟར་ཧིན་རྡུའི་ཆོས་ལུགས་ཀྱི་ལོ་རྒྱུས་ནང་གྲགས་པའི་སྲོལ་གཏོད་པ་པོ་ བྱེ་བྲག་པ་ཞིག་མེད། ལྟ་གྲུབ་ཀྱི་ཆ་ནས་རྒྱལ་ཁབ་འདི་ནི་ཆོས་ལུགས་སྣ་མང་ཡོད་པ་ཞིག་ཡིན་ཞིང་། དེ་དག་གི་དོན་དམ་པའི་ལྟ་ཚུལ་ནང་ཆོས་བརྒྱུད་འདྲ་མིན་གྱི་འགལ་འདུ་ཅན་གྱི་ལྟ་ཚུལ་དུ་མ་འདུས་ཡོད། དཔེར་ན། འགའ་ཞིག་གིས་ལྷའི་གོ་འཕང་ཞེས་པ་གཉིས་སྣང་དང་བཅས་ཏེ་རྟོགས་པ་དང་ཆབས་ཅིག་གཞན་གྱིས་གཉིས་སྣང་མེད་པར་འཛིན་གྱི་ཡོད། ད་དུང་གང་ཟག་སོ་སོས་དཀོན་མཆོག་གི་རང་བཞིན། Godhead གྱི་རྣམ་སྤྲུལ་ལ་དད་པ་བྱ་ཚུལ་མི་འདྲ་བ་ཡོད་ཅིང་། རང་རང་གི་དད་གུས་བྱ་ཡུལ་དུ་རྣམ་སྤྲུལ་མི་འདྲ་བ་རེ་ཡོད། དཔེར་ན། མི་མང་པོ་ཞིག་ལ་ལྷ་དབང་ཕྱུག་ནི་མཆོད་ཡུལ་གཙོ་བོ་ཡིན་པ་དང་། དཀོན་མཆོག་ནི་འཇིག་རྟེན་བཀོད་པ་པོ་དང་སྲོལ་གཏོད་པ་པོ་ཡིན་པའི་ཆ་ནས། དབང་ཕྱུག་གིས་དེའི་རྣམ་པར་རོལ་པ་ཙམ་མིན་པར། ད་དུང་ཆོས་ཐམས་ཅད་གནས་པར་བྱེད་མཁན་དང་། མཐར་སྡུད་པ་བྱེད་མཁན་ཡང་ཡིན་པའི་ཆ་ནས་དེའི་ངོ་བོར་ཕེབས་ཡོད། འགའ་ཞིག་གིས་བཀོད་པ་དང་གནས་པ། འདུ་བ་རྣམས་རིམ་པ་བཞིན་དུ་ཚངས་པ་དང་། ཁྱབ་འཇུག་དབང་ཕྱུག་བཅས་རྣམ་སྤྲུལ་སོ་སོའི་བྱེད་ལས་སུ་འགྲེལ་གྱི་ཡོད། དཀོན་མཆོག་གི་རང་བཞིན་དང་འབྲེལ་ཞིང་། རིགས་པ་དང་རྗེས་སུ་མཐུན་པའི་ཆོས་ཤིག་བརྗོད་ན་ཆོག་པར་སྙམ་པའི་ཧིན་རྡུའི་ཆོས་ལུགས་ཀྱི་བསྔགས་པར་འོས་པའི་ཁྱད་ཆོས་གཅིག་ནི། དེའི་རྒྱ་ཆེ་བའི་སྣ་ཚོགས་རང་བཞིན་དང་ཆོས་རྣམས་ཀྱི་སྦས་དོན་གྱི་ངོ་བོ་དེ་ཡིན། ཧིན་རྡུའི་ཆོས་ལུགས་ཀྱིས་འགྲོ་བ་མི་རྣམས་ལ་སོ་སོའི་མི་ཚེའི་ནང་གི་དམིགས་ཡུལ་རིམ་པ་མང་པོ་ཞིག་ལ་བརྟེན་ནས་སྐྱིད་སྡུག་སྣ་ཚོགས་འཕྲད་ཚུལ་གསུང་གི་ཡོད། སྤྱི་ཆ་ནས་ང་ཚོ་ནི་བདེ་བ་དོན་དུ་གཉེར་མཁན་གྱི་ལུས་ཅན་ཡིན་ཞིང་། ད་ལྟའི་འདོད་པ་དེ་ང་ཚོའི་རྩ་བའི་རང་བཞིན་ཆགས་ཡོད། གཞན་ཡང་ང་ཚོས་ད་དུང་དཔལ་འབྱོར་དང་། གཏམ་སྙན་གྲགས། དབང་ཐང་སོགས་དང་འབྲེལ་བའི་སྒོ་ནས་འཇིག་རྟེན་གྱི་བྱ་གཞག་ལམ་ལྷོང་ཡོད་པར་འབད་ཅིང་། མི་མང་པོས་འབད་བརྩོན་དེ་མིའི་མི་ཚེའི་ནང་གི་གཞི་རྩའི་དམིགས་ཡུལ་ཞིག་ཏུ་མཐོང་གི་ཡོད། གལ་ཏེ་ང་ཚོས་རིམ་པ་དེ་གཉིས་ལས་གང་རུང་ཞིག་ལ་གནས་ན། འདོད་པའི་ལམ་ཙམ་གྱི་ཐོག་ལ་གནས་པ་ཧིན་རྡུའི་ཆོས་ལུགས་ཀྱིས་ང་ཚོར་དྲན་སྐུལ་བྱེད་ཀྱི་ཡོད། མིའི་ཚེ་སྲོག་གི་འདོད་པ་ནི་འཇིག་རྟེན་གྱི་བྱ་གཞག་ཙམ་སྒྲུབ་པ་དང་། དབང་ཤེད་ཀྱི་འདོད་པ་སྐོང་རྒྱུ་ལས་རྦད་དེ་ལྷག་པ་ཡོད། དོན་དངོས་སུ་མིའི་ནུས་པ་བེད་སྤྱོད་ཆ་ཚང་གཏོང་བར་ང་ཚོས་ངེས་པར་དུ་འདོད་པའི་ལམ་ལས་བརྒལ་ནས་ངེས་འབྱུང་གི་ལམ་ལ་འཇུག་དགོས། དེ་ནི་ཆོས་ཏེ་བདེན་པའམ་བྱང་ཆུབ་ཀྱི་ལམ་ཡིན་ནོ། གོ་དོན་ནི་བསམ་བློ་ཞིབ་ཏུ་གཏོང་མཁན་གང་ཟག་སུ་ཡིན་རུང་། ཚེ་སྲོག་གི་དོན་ལ་བསམ་བློ་གཏིང་ཟབ་བཏང་ན། བདེན་དོན་ནམ་བྱང་ཆུབ་དོན་དུ་གཉེར་རྒྱུ་ནི་མིའི་མི་ཚེ་ནང་གི་སྙིང་པོ་ཡིན་པ་ངོས་འཛིན་ཐུབ། དམིགས་ཡུལ་གསུམ་པ་སྟེ། བདེན་དོན་ནམ་བྱང་ཆུབ་དོན་གཉེར་འདི་འགྲོ་བ་མི་ཞིག་གི་མི་ཚེའི་ནང་ཡུན་བརྟན་པའི་འདུན་པ་ཞིག་ཏུ་ངེས་པར་དུ་གནས་དགོས། མཐའ་མའི་དམིགས་ཡུལ་ནི་དོན་དམ་པའི་རང་དབང་སྟེ་ཐར་པ་ཐོབ་པར་བྱ་རྒྱུ་དེ་ཡིན་ཞིང་། རང་དབང་དེ་སེམས་ཀྱི་ཐོག་ནས་སྒྲུབ་དགོས། ཧིན་རྡུའི་ཆོས་ལུགས་ལ་མཚོན་ན། ཐར་པའི་བདེ་བའི་ནང་འགྲོ་བ་མིའི་འཚོ་གནས་ཀྱི་དགོས་དོན་ལེགས་གྲུབ་བྱུང་བ་རྟོགས་ཡོད། དེ་ལྟར་བྱས་པས་སྐྱེ་བའི་རྒྱུན་ཆ་ཚང་བ་ཞིག་འཁོར་ཏེ། རང་དོན་དོན་གཉེར་གྱི་གུ་དོག་པའི་བསམ་པ་ལས་བརྒལ་ནས། དངོས་པོའི་གནས་ལུགས་ཆ་ཚང་རྟོགས་ཤིང་། གནས་དེར་གང་ཟག་རང་ཉིད་དངོས་པོའི་གནས་ལུགས་དང་ཐ་མི་དད་པར་འགྱུར་གྱི་ཡོད། དེས་ན་ཧིན་རྡུའི་ཆོས་ལུགས་ལ་མཚོན་ན་མིའི་མི་ཚེའི་ནང་དམིགས་ཡུལ་ལམ་སྡེ་བཞི་ཡོད་དེ། འདོད་པའི་སྡེ་དང་། ནོར་གྱི་སྡེ། ཆོས་ཀྱི་སྡེ། ཐར་པའི་སྡེ་བཅས་ཡིན། དེ་དག་ལས་དང་པོ་གཉིས་ཀྱི་ནང་འདོད་པའི་ལམ་དང་། ཕྱི་མ་གཉིས་ཀྱི་ནང་ངེས་འབྱུང་གི་ལམ་གཏོགས། བློ་ལ་འཐད་པ་ཞིག་ལ། ནང་ཆོས་ཀྱིས་ཀྱང་མིའི་མི་ཚེའི་ནང་གི་དམིགས་ཡུལ་བཞི་པོའི་ཐད་ལྟ་ཚུལ་འདྲ་པོ་ཞིག་གསུང་གི་ཡོད། ཡིན་ན་ཡང་གསུང་སྟངས་ཅུང་འདྲ་གི་མེད། མི་ཚེའི་ནང་རྣམ་པར་དག་པའི་རྐྱེན་བཞི་གསུང་གི་ཡོད། བཞི་པོ་དེ་དག་རྒྱུ་འབྲས་ཀྱི་ཚན་པ་གཉིས་ནང་གསུངས་པ་ལས། གཅིག་ནི་འཇིག་རྟེན་དང་འབྲེལ་བ་དང་། གཞན་དེ་འཇིག་རྟེན་ལས་འདས་པར་འབྲེལ་ཅིང་། ཧིན་རྡུའི་ཆོས་ལུགས་ནང་གསུངས་པའི་འདོད་པའི་ལམ་དང་ངེས་འབྱུང་གི་ལམ་དང་འདྲ་པོ་ཡོད། དེར་བརྟེན། ནོར་རམ་ལོངས་སྤྱོད་དང་འདོད་པ་གཉིས་རྒྱུ་འབྲས་ཀྱི་ཚན་པ་གཅིག་ཏུ་དབྱེ་ཞིང་། ནོར་ནི་རྒྱུ་དང་དེ་ལ་བརྟེན་ནས་ཁེངས་པའི་འདོད་པ་ནི་འབྲས་བུ་ཡིན། དེ་བཞིན་ཆོས་ནི་རྒྱུའམ་ཐབས་དང་ཐར་པའམ་སེམས་དོན་གྱི་རང་དབང་ནི་དེའི་འབྲས་བུ་ཡིན། འདི་ནི་ཕྱིས་ཀྱི་སྲོལ་རྒྱུན་སྐབས་དེར་ནང་ཆོས། འདི་ནི་ཕྱིས་ཀྱི་སྲོལ་རྒྱུན་ནང་སྔ་མོའི་སྲོལ་རྒྱུན་ཧིན་རྡུའི་ཆོས་ལུགས་ལས་བྱུང་བའི་བསམ་པ་དང་རྟོགས་པ། ཉམས་ལེན་སོགས་ཀྱི་ཁྱད་ཆོས་མང་པོ་ཞིག་ཁོངས་སུ་གཏོགས་པའི་ལམ་གྱི་དཔེ་མཚོན་ཞིག་ཡིན། ཤོག་གྲངས་64། དཀོན་མཆོག་གི་ས་ལ་བགྲོད་པའི་ལམ་བཞི། ང་རང་རྒྱ་གར་ནང་སྡོད་ཀྱི་ཡོད་སྟབས། ཧིན་རྡུའི་ཆོས་དཔོན་དང་ཉམས་ལེན་པ་མང་པོ་ཞིག་དང་མཇལ་འཕྲད་བྱ་རྒྱུའི་གོ་སྐབས་བྱུང་། ད་ལྟའི་དུས་སུ་ཧིན་རྡུའི་ཆོས་སྡེའི་ཁོངས་ནས་རྒྱལ་སྤྱིའི་ནང་དུ་ཧུར་སྐྱེད་ཆེ་ཤོས་ནི། Brahma Kumari ཆོས་བརྒྱུད་ Brahma Kumari Order རེད་འདུག་ཁོང་ཚོའི་ཆོས་ཚོགས་ཀྱི་ལྟེ་གནས་དེ་རཱ་ཇི་སྟན་ནང་གི་རི་བོ་ཨ་བུ། Mount Abu ཞེས་པའི་ཁུལ་དུ་ཆགས་ཤིང་། གོས་དཀར་པོ་གྱོན་ཞིང་ཚངས་སྤྱོད་ལ་གནས་པའི་བུད་མེད་ཀྱི་རྒྱུད་པ་ཞིག་རེད་འདུག་ཁོང་ཚོས་མི་ཚེ་གང་པོ་ཆོས་ཕྱོགས་ཀྱི་ཉམས་ལེན་ལ་འབུངས་ཀྱིན་འདུག་ཆོས་ལུགས་ནང་ཁུལ་གྱི་གྲོས་མོལ་དང་མཛའ་འབྲེལ་ཐད། ཁོང་ཚོའི་ཆོད་སེམས་ཀྱི་རྐྱེན་པས་ངོས་དང་རྒྱུད་པ་དེའི་བཙུན་མའི་དབར་འབྲེལ་བ་ཐེངས་མང་པོ་བྱུང་བ་དང་། རི་བོ་ཨ་བུ་ལའང་འགྲོ་རྒྱུ་བྱུང་། ཧིན་རྡུའི་ཆོས་དཔོན་གྱི་ཁྲོད་ནས་ངོས་དང་ཐག་ཉེ་ཤོས་ཤིག་ནི་སུ་ཝཱ་མི་ཅིན་མ་ཡ་ན་ནཱ་ཐ་དམ་པ་ཁོང་རེད། ཁོང་གི་ཆོས་ཚོགས་ཨ་མ་དེ་རྡ་རམ་ས་ལ་ནས་ཐག་རིང་པོ་ཞེ་དྲག་མེད། ང་རང་ཆོས་ཚོགས་དེར་ཐེངས་འགའ་བསྐྱོད་དེ་དུས་ཚོད་མི་ཉུང་བ་ཞིག་ཁོང་དང་ལྷན་དུ་སྐྱེལ་རྒྱུ་བྱུང་། ཁོང་དང་བྲཧྨ་ཀུ་མཱ་རི། གཞན་ཡང་པུ་ནེར་ཆོས་ཚོགས་ཡོད་པའི་སུ་ཝཱ་མི་ཝ་ས་ཝ་ནི་ཐེ་བའི་ཆོས་དཔོན་རྣམས་ཀྱི་དྲུང་ནས་ཧིན་རྡུའི་ཆོས་ལུགས་ཀྱི་ཉམས་ལེན་དངོས་ཀྱི་ཐད་ངས་སློབ་སྦྱོང་མང་པོ་བྱས་པ་ཡིན། པུ་ནེར་ཡོད་པའི་ཆོས་ཚོགས་འདིའི་ནང་ང་རང་འགྲོ་མྱོང་ཡོད། ཧིན་རྡུའི་ཆོས་ལུགས་ཀྱིས་དོན་དམ་པའི་བདེན་པ་དེར་བགྲོད་ལམ་ཐ་དད་གསུངས་པ་དང་། ཧིན་རྡུའི་ཆོས་ལུགས་རིག་པའི་ལྟ་ཚུལ་ཐོག་ནས་དེ་ནི་དཀོན་མཆོག་དང་གཉིས་སུ་མེད་པ་ཞིག་ཡིན་སྲིད། དཔེར་ན་ཤེས་རབ་ཀྱི་རྣལ་འབྱོར་ཞེས་པ་ཞིག་ཡོད་ཅིང་། དེས་ཤེས་རབ་ཀྱི་ཐོག་ནས་དཀོན་མཆོག་དང་གཉིས་སུ་མེད་པའི་གོ་འཕང་ཐོབ་བྱེད་ཀྱི་ལམ་ལ་དོ་ནན་བྱེད་ཀྱི་ཡོད། འདིར་ཤེས་རབ་ཅེས་པ་ནི་བདེན་དོན་གང་ཡིན་པ་སོ་སོའི་མཐོང་ཐོས་ཙམ་དང་ཡུལ་ཅི་ཙམ་གྱིས་གོ་བའི་ཐོག་ནས་མིན་པར། ཚིག་གི་དོན་ངོ་མ་སྟེ། སོ་སོར་རྟོག་པའམ་སོ་སོའི་རང་བཞིན་དངོས་དེ་རྟོགས་པར་གོ་དགོས། དེའི་བསྒྲུབ་བྱ་གཙོ་བོ་ནི་བདག་གོ་སྙམ་པའི་བདག་གམ་ང་དེ་ངོ་བོ་ཐ་དད་དང་ངར་འཛིན་པའི་འཛིན་པ་དེ་འཁྲུལ་ཤེས་ཡིན་པའི་དོན་དངོས་ལ་ངེས་ཤེས་རྙེད་རྒྱུ་དེ་ཡིན་པ་དང་། རྒྱུན་ལྡན་གྱི་ང་དེའི་འོག་གི་བདག་དེ་བདག་དངོས་ཡིན། དེ་ལ་བདག་ཨཱཏྨ་ཟེར་ཞིང་དཀོན་མཆོག་གི་རྒྱུད་ཀྱིས་བསྡུས། འདི་ནི་གནས་སྐབས་ཙམ་གྱི་བདག་དང་། ངར་འཛིན་པའི་བདག་དང་མི་འདྲ་བར་རྟག་པ་དང་གཅིག་པུ་བ་རང་དབང་ཅན་ཞིག་ཡིན། གསུང་རབ་སློབ་གཉེར་བྱེད་པ་དང་བདག་གི་གནས་ལུགས་ལ་ཞིབ་མོར་དཔྱོད་པ། སྒོམ་ལ་བརྟེན་ནས་ལམ་རྒྱུད་ལ་སྐྱེས་པ་བཅས་བརྒྱུད་དེ། བདེན་པ་འཚོལ་མཁན་རྣམས་ཀྱིས་གཏིང་ཟབ་པའི་ཤེས་རབ་དེ་མངོན་དུ་བྱེད། སྔར་གྱི་ཧིན་རྡུའི་རིག་བྱེད་ཀྱི་གཞུང་ཨུ་པ་ནི་ཤད་ཞེས་པ་སློབ་གཉེར་བྱས་ཏེ། བདག་དང་དཀོན་མཆོག་གི་རང་བཞིན་རྟོགས་པའི་ཤེས་རབ་ཀྱི་ལམ་གྱི་རྗེས་སུ་འཇུག་པ་ནི་ཧིན་རྡུའི་སྲོལ་རྒྱུན་ཁྲོད་གལ་འགངས་ཆེ་བའི་སེམས་དོན་གྱི་ལངས་ཕྱོགས་ཤིག་ཆགས་ཡོད། དངོས་གནས་བྱས་ན་དར་ཤ་ནཱས་དྲུག Six Darshanas ཅེས་པའི་སྔ་མོའི་ཧིན་རྡུའི་ལྟ་གྲུབ་ཁག་དྲུག་སྟེ། གྲངས་ཅན་པ་དང་རྣལ་འབྱོར་པ། བྱེ་བྲག་པ། རིག་པ་ཅན་པ། སྤྱོད་པ་བ། རིག་བྱེད་པ་བཅས་ཚང་མ་ཤེས་རབ་ཀྱི་རྣལ་འབྱོར་ལ་བརྟེན་ནས་ཡར་རྒྱས་ཕྱིན་པར་སྣང་། དུས་རབས་བརྒྱད་པའི་ནང་གི་ཧིན་རྡུའི་སྐྱེས་ཆེན་ཨ་ཏི་ཤང་ཀ་རའི་རླབས་ཆེ་བའི་ཤུགས་རྐྱེན་ལ་བརྟེན་ནས་སྐབས་ཤིག་རིང་རིག་བྱེད་སྨྲ་བའི་གྲུབ་མཐའ་དང་རྩ་ཆེའི་གསུང་དེ་དག་གི་འགྲེལ་པ་རྣམས་ཧིན་རྡུའི་ཆོས་ལུགས་རིག་པ་དང་ལྟ་གྲུབ་ཅེས་འགྲེལ་བརྗོད་བྱས་པ་བྱུང་ཡོད། དཀོན་མཆོག་གི་ས་ལ་བགྲོད་པའི་ལམ་གཞན་ཞིག་ནི་དད་པའི་རྣལ་འབྱོར་ཡིན་ཞིང་། དེས་གཙོ་བོ་དཀོན་མཆོག་གི་བརྩེ་བར་དད་སེམས་རྩེ་གཅིག་པ་དགོས་པར་དོ་ནན་བྱེད་ཀྱི་ཡོད། ཤེས་རབ་ཀྱི་རྣལ་འབྱོར་དང་མི་འདྲ་བར་ཐབས་ལམ་གཉིས་པ་འདིར་སྒེར་གྱི་ཁྱད་ཆོས་རྣམས་དཀོན་མཆོག་གི་ཡོན་ཏན་དུ་བགྲང་དགོས། དེ་ལ་བརྟེན་ནས་དད་ལྡན་པ་ཚོས་བློས་ཐུབ་གྲོགས་པོའི་འབྲེལ་ལམ་ཟབ་མོ་ཞིག་ལྟར་དཀོན་མཆོག་དང་ཧ་ཅང་ཉེ་པོའི་ཚོར་བ་ཞིག་མྱོང་ཐུབ། ཧིན་རྡུའི་ཆོས་ལུགས་ཀྱི་གཏམ་རྒྱུད་དང་རླབས་ཆེ་བའི་ལྷའི་རྣམ་གཞག་ཆོ་ག་ཕྱག་ལེན། བསྟོད་དབྱངས་བཅས་ཀྱི་ཐོག་ནས་ཧིན་རྡུའི་ཆོས་ལུགས་དེ་ཕྱུག་པོ་ཡིན་པར་མངོན། དད་པའི་རྣལ་འབྱོར་གྱི་ཉམས་ལེན་པ་གཤའ་མ་ཞིག་གིས་སོ་སོའི་རྒྱུད་ཀྱི་རང་འཛིན་དང་སོ་སོའི་ཚེ་སྲོག་རྣམ་པ་ཐམས་ཅད་དུ་དཀོན་མཆོག་གི་བརྩེ་བར་གོང་འབུལ་ཞུ་གི་ཡོད། དེ་ལྟར་མི་བྱེད་པའི་དད་པ་ཞིག་ཡོད་ན་ངར་འཛིན་ལས་འདས་པའི་མཚམས་དེ་ངང་གིས་བྱུང་། རླབས་ཆེ་བའི་དཀོན་མཆོག་གི་བརྩེ་བ་འདི་ཆོས་པ་རྣམས་ཀྱིས་རྒྱུན་དུ་སྙན་ངག་གི་ལམ་ནས་མཚོན་པར་བྱེད་ཀྱི་ཡོད། སྲོལ་རྒྱུན་འདིའི་ནང་གི་སྙན་གྲགས་ཆེ་ཤོས་ཀྱི་སྙན་ངག་མཁན་ཞིག་ནི། དུས་རབས་16པའི་ནང་གི་བུད་མེད་བསང་མཆོད་མ་མི་ར་བཱི་རེད། ཁོང་གིས་ལྷ་ནག་པོར་བཅངས་པའི་བརྩེ་དུང་ནི་ལོ་རྒྱུས་ཁྲོད་སྙན་གྲགས་ཤིན་ཏུ་ཆེ། མི་ར་བཱི་ཡི་འདོད་དོན་གྲུབ། ཀྱེ། ལམ་གྲོགས་ཚོ། ད་ནས་ངའི་མིག་ཟུང་ང་ལ་མི་བདག་ཅིང་། མངར་མོ། མངར་མོ་དེ་ལྷ་ནག་པོར་གོ། མངར་མོ་ཞིག་དེ་དག་བརྒྱུད་འཛུལ་ཏེ་ངའི་སྙིང་དུ་ཟུག་པར་གྱུར། ང་རང་ཁང་པ་ལྟ་བུའི་ལུས་པོ་འདིའི་ནང་ཇི་ཙམ་ལྷག་སྟེ། མདུན་གྱི་ལམ་བུ་དེར་ཅེར་བ་རེད་དམ། བདག་གི་སྙིང་སྟོབས་ནི་རི་གཟར་གྱི་སྨན་རྩྭ་ཞིག་དང་འདྲ་བར། ཁོང་གིས་ངའི་མི་ཚེ་གཏན་དུ་གསོས། མི་ར་ནི་ཀུན་གྱི་འདྲེན་པོ་གྷི་རི་དྷ་ར་ལ་བདག་ཅིང་། མི་རྣམས་ཀྱིས་ཁོ་མོར་ སྨྱོན་མ་ཞེས་བརྗོད་དོ། མི་ར་བཱ་ཡི་བཀའ་གླུ། དད་པའི་རྣལ་འབྱོར་ནང་ཡོངས་གྲགས་སུ་ཇའི་རམ་ཇའི་རམ་ཞེས་རྒྱུན་དུ་དཀོན་མཆོག་གི་མཚན་བོས་ཏེ་གསོལ་བ་འདེབས་པ་དང་དཀོན་མཆོག་ལ་བསྟོད་གླུ་འབུལ་བ་སོགས་ཡོད། དུས་ད་ལྟ་བར་རྒྱ་གར་ནང་ཧིན་རྡུའི་ཆོས་པ་རྣམས་ཀྱི་ཁྲོད་དད་པའི་རྣལ་འབྱོར་གྱི་སྲོལ་རྒྱུན་འདི་ཧ་ཅང་དར་ཁྱབ་ཆེན་པོར་གནས་ཡོད། དཀོན་མཆོག་གི་སར་བགྲོད་པའི་ལམ་གསུམ་པ་དེར་ལས་ཀྱི་རྣལ་འབྱོར་ཟེར་ཞིང་། འདིས་གཞན་ལ་ཞབས་འདེགས་ཞུ་བའི་ཐོག་ནས་དངོས་གཞིའི་ལས་སུ་འཇུག་རྒྱུའི་ཐབས་ལམ་ཐོག་ནན་པོ་བྱེད་ཀྱི་ཡོད། རྟག་ཏུ་ཚུལ་མཐུན་གྱི་འཚོ་བ་བསྐྱལ་ནས་ལྷག་བསམ་རྣམ་དག་གིས་སོ་སོའི་ལས་དོན་ལ་ཞུགས་ན་དཀོན་མཆོག་གི་ཡོན་ཏན་རྣམས་རང་རྒྱུད་ལ་སྐྱེ་ཐུབ། ཕྲུ་གུར་ལྟ་སྐྱོང་བྱས་པ་ཡིན་ནའང་འདྲ། སློབ་གྲྭ་ཞིག་གི་ནང་སློབ་ཁྲིད་བྱེད་ཀྱི་ཡོད་ནའང་འདྲ། ཁེ་ལས་ཚོགས་པ་ཞིག་གི་ནང་ལས་ཀ་བྱེད་ཀྱི་ཡོད་ནའང་འདྲ། གང་ལྟར་མི་རྣམས་ཀྱིས་སོ་སོའི་ལས་དོན་ཁྲོད་དཀོན་མཆོག་གི་བཀའ་བརྩི་དང་ལེན་བྱེད་ཐུབ་ན་དཀོན་མཆོག་དང་ཐག་ཉེ་རུ་འགྲོ་བ་ཡིན། འདིར་གནད་དོན་གཙོ་བོ་ནི་གུ་དོག་པའི་རང་གཅེས་འཛིན་གྱི་བསམ་བློ་ལས་འདས་པའི་ལམ་ཞིག་གི་ཐོག་ནས་ལས་སུ་འཇུག་རྒྱུ་དེ་ཡིན། མཐར་རྒྱལ་པོའི་རྣལ་འབྱོར་གྱི་ལམ་མམ་དཀོན་མཆོག་གི་ས་ལ་བགྲོད་པའི་རྒྱལ་པོའི་ལམ་ཞེས་པ་དེ་རེད། འདིའི་ནང་བསམ་སྒོམ་གྱི་ཉམས་ལེན་གཏིང་ཟབ་པོ་དེ་འདྲ་འདུས་ཤིང་། ཉམས་ལེན་དེ་དག་གིས་ཕྱིའི་ལུས་སྦྱོང་དང་ཞི་གནས་དང་དམིགས་རྣམ་སྒོམ་པ་ལྟ་བུའི་སེམས་ཁམས་ཀྱི་ཐབས་ལམ་རྣམས་ཟུང་འབྲེལ་བྱེད། འདིར་དམིགས་ཡུལ་ནི་ཡུལ་དང་ཡུལ་ཅན་གྱི་གཉིས་སྣང་ཡོངས་སུ་ནུབ་པའི་གནས་ཤིག་ཏུ་སླེབས་པར་བྱ་རྒྱུ་དང་། དེར་རྟོག་པ་དང་དུས་ཀྱི་ཁྱད་པར་ལས་ཡོངས་སུ་འདས་ཏེ་གནས་པར་བྱ་རྒྱུ་དེ་ཡིན། རྒྱལ་པོའི་རྣལ་འབྱོར་གྱི་ཉམས་ལེན་ནང་གི་གཙོ་བོའི་གྲུབ་ཆ་མང་པོ་ཞིག་ནི། ངོས་ཀྱི་ནང་པའི་སྲོལ་རྒྱུན་ཁྲོད་ཀྱི་སྒོམ་སྒྲུབ་ཉམས་ལེན་ཁག་དང་གཅིག་གྱུར་ཆགས་འདུག་ཨ་ས་ན་ཞེས་སྒོམ་རྒྱབ་སྐབས་ལུས་ཀྱི་འདུག་སྟངས་རན་པོ་ཞིག་བསྟེན་ནའང་འདྲ། དབུགས་སྦྱོང་པྲ་ཎ་ཡ་མ་ཞེས་སོ་སོའི་དབུགས་ཀྱི་རྒྱུ་བའི་ཐོག་སེམས་གཏད་ནའང་འདྲ། དེ་དག་ནི་ཕྱོགས་གཅིག་ནས་ཞི་གནས་ལྟ་བུའི་ནང་སེམས་ཀྱི་སྒོམ་ཟབ་པོ་དེ་ཚོའི་སྔོན་འགྲོ་ཡིན་ཞིང་། དེ་དག་གི་ཚུལ་དང་ཐབས་ལམ་ཁག་འདྲ་པོ་ཡོད། དེ་ལས་ཞིབ་ཏུ་བལྟས་ན། ནང་པའི་སྲོལ་རྒྱུན་ནང་སྔགས་ཞེས་པའི་བསང་མཆོད་མང་པོ་ཞིག་མཇལ་རྒྱུ་ཡོད། དེའི་ནང་ལུས་ཀྱི་རྩ་རླུང་ཕྲ་རགས་ཀྱི་རིམ་པ་ཡོངས་རྫོགས་འདུས་པ་དང་། དེ་དང་འདྲ་བའི་སྔགས་ཀྱི་ཆོས་ཧིན་རྡུའི་ཆོས་ལུགས་ནང་དུའང་ཐོན་གྱི་ཡོད། ཧིན་རྡུའི་ཆོས་ལུགས་ནང་དཀོན་མཆོག་གི་ས་ལ་བགྲོད་བྱེད་ཀྱི་ལམ་བཞི་ཐོན་པ་ལས། ནང་པའི་སྔགས་ལུགས་ཀྱི་ཉམས་ལེན་དེ་དག་རྒྱལ་པོའི་རྣལ་འབྱོར་ཞེས་པའི་ལམ་གྱི་ཁོངས་སུ་གཏོགས་པར་སྣང་། ལམ་བཞི་པོ་དེ་དག་གི་དམིགས་བསལ་ཁྱད་ཆོས་ནི། མ་གཞི་དེ་དག་དཀོན་མཆོག་ཉམས་སུ་མྱོང་བའི་གདམས་པ་ཅན་གྱི་ལམ་ཞིག་ཏུ་བསྟན་ཡོད་ཀྱང་། ཉམས་ལེན་པ་མང་ཆེ་བར་ལམ་བཞི་ཀ་ཕན་ཐོགས་ཆེན་པོ་ཞིག་ཏུ་མངོན། སྤྱིར་བཏང་ནས་ལམ་དང་པོ་སྟེ་ཤེས་རབ་ཀྱི་ལམ་ནི། ལྟ་གྲུབ་ཀྱི་བག་ཆགས་སམ་མོས་པ་ཡོད་མཁན་ཚོའི་བློ་ལ་འཚམ་པོ་ཡོད་པ་དང་། གཉིས་པ་དད་པའི་རྣལ་འབྱོར་ནི། དད་པའི་བག་ཆགས་ཤས་ཆེ་བའི་གང་ཟག་ལ་འཚམ་པོ་ཡོད། ལས་ཀྱི་རྣལ་འབྱོར་ནི། རང་གཤིས་གྲུང་པོའམ་ཧུར་པོ་ཡོད་པའི་གང་ཟག་རྣམས་ཀྱི་ཆེད་དང་། ཐ་མ་རྒྱལ་པོའི་རྣལ་འབྱོར་ནི། བསམ་སྒོམ་དང་རྣལ་འབྱོར་ལ་མོས་པའམ་བག་ཆགས་ཤས་ཆེ་བ་ཡོད་མཁན་ཚོའི་ཆེད་དུ་བསྟན།